ཁམས་བཟང་། ད་རིང་ཕྱི་ཟླ་5་པའི་ཚེས་7་ཉིན་རྡ་སའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བལ་ཡུལ་ཤང་དགའ་ལྡན་ཆོས་འཁོར་གླིང་དང་ཕྱག་ཕྲེང་མང་ཚོགས་ཁག་ཅིག་དེ་བཞིན་ཕག་རི་མི་མང་བཅས་ནས་༸གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་གནང་མཛད་སོང་། ད་དེ་རིང་དེ་ང་ཚོ་གང་ལྟར་དེ་ཤང་དགའ་ལྡན་ཆོས་འཁོར་གླིང་ཕག་རི་བ་གཞིས་བྱེས་མི་མང་ཕྱག་ཕྲེང་བ་ཁག་ཅིག་བྱས་ནས་བརྟན་བཞུགས་ཕུལ་ཡ། ཨ་ནི་ཚང་མ་ལ་དངོས་གནས་དྲང་གནས་ཀྱི་དཔེ་དེ་དཔེ་སེམས་ཤུགས་རྩེ་གཅིག་ཡིན་པ་ད་དཔེ་གསལ་པོ་ཞེ་དྲག་རེད། ཨ་ནི་ཚང་མ་ལོག་ཡ་ཐུགས་རྗེ་ཆེ་ཟེར་གྱི་ཡིན། ཨེ་ཅིག་ངའི་ངོས་ནས་ཆ་བཞག་ནས་སྐྱེས་ས་སྐུ་འབུམ་ལ་ཡ་སྐྱེས་བྱས། དེ་ནས་ཡར་ལྷ་སར་སླེབས། ཨ་ནི་རྒྱལ་དབང་གི་མཚན་འཁྱེར་བའི་ཐོག་ནས་ཞིག་གི་བསྟན་པ་དང་འགྲོ་བའི་དོན་རྒྱ་ཆེ་ཐག་ཆོད་བྱས་ཡོད་རེད། ཞིག་རྒྱ་མི་ཡི་དོགས་ཟོན་བྱས་སོར་ཅིག་ཆགས་བྱས་བསྡད་པ་རེད། དེ་ནས་མཐའ་མའི་མདུན་རེད་དེ་བཙན་བྱོལ་བ་ཆགས་བྱས་ཨ་ནི་རྒྱ་གར་ལ་གནས་བསྡད་ཡོད་རེད། རྒྱ་གར་ལ་སླེབས་ནས་རྒྱ་གར་ཤར་ནུབ་དབུས་ས་ཁུལ་ཁག་ནས་ཅིག་དད་འདུས་ཀྱི་སྐྱེ་བོ་ཁྲི་ཕྲག་འབུམ་ཕྲག་དངོས་གནས་དྲང་གནས་ཀྱི་དཔེ་རྩེ་གཅིག་པའི་དད་པ་བྱས་དགའ་ཞེན་བྱས་བྱས་ཨ་ནི་ང་ཐུག་ག་ཡོང་གི་ཡོད་རེད། ཅིག་རྒྱ་གར་གྱི་ཨ་ད་ཆོས་པ་ཚོ་ཆོས་ལ་དད་པ་མཐའ་གཅིག་ཏུ་ཡོད་ནས་མེད་ནས་གང་ལྟར་ཏཱ་ལའི་བླ་མ་ཅིག་གི་ཆབ་སྲིད་ཀྱི་འགོ་ཁྲིད་གལ་ཆེན་པོ་ཅིག་ལ་ཡ་བརྩིས་བྱས་དགའ་པོ་ཞེ་པོ་བྱེད་ཀྱི་འདུག་ཨ་ནི་ཚང་མ་ལོག་ལ། ང་དེ་རིང་རྒྱ་གར་ས་ཁུལ་འདྲ་མི་འདྲ་སླེབས་པའི་ཁ་ཐུག་ལ་ཅིག་རྒྱ་གར་གྱི་ཡུལ་པ་ཚོའི་ནང་ནས་དངོས་གནས་དྲང་གནས་ཀྱི་དཔེ་དེ་དགའ་མོས་ཆེན་པོའི་རྣམ་འགྱུར་བསྟན་གྱི་འདུག་དེའི་རེད་བསམ་དུས་ཙང་ནས་ཅིག་ངའི་ཚེ་ཇི་ཙམ་རིང་བ་དེའི་ཚོད་ཀྱིས་ཕན་ཐོགས་ཏོག་ཙམ་ཡོང་ར་རེད་ཡོང་ཡ་རེད་བསམ་པའི་སེམས་ལ་སྤོབས་པ་དང་གདེང་ཚོད་རེ་འཁྱེར་གྱི་འདུག་ཨེ་ནི་ཨ་ད་བར་དུ་རྒྱ་གར་ནང་ལོགས་ལ་ཡ་ཅིག་གང་ལྟར་རྒྱ་གར་མི་མང་ཚོ་ལ་ཕར་ཚུར་འབྲེལ་བ་རོགས་བྱས་ནས་འབྲེལ་བ་ཡག་ཐག་ཆོད་ཡོད། ཚང་མས་དགའ་པོ་ཞེ་པོ་བྱེད་ཀྱི་འདུག་ད་རིམ་པས་ཀྱི་རྒྱ་ནག་ནང་ལ་ཆ་བཞག་ནས་ནང་ཆོས་ཤུགས་ཆེ་རུ་འགྲོ་བསྡད་ཀྱི་འདུག་ག་བྱས་ཙང་རིམ་པས་རྒྱ་ནག་ལ་ཡང་ནང་ཆོས་ཏོག་ཙམ་བུ་གའི་ད་དར་སྤེལ་ཐུབ་ཡག་ཅིག་གི་ཕལ་ཆེར་གནས་ཚུལ་ཅིག་མི་ཡོང་ངས་བསམ་པ་ཞིག་འདུག་དེ་འདྲ་བྱུང་ནས་ཅིག་རྒྱ་ནག་ནང་ལ་ཡིན་ནའི་ནང་ཆོས་ཅིག་གི་འཆད་སྤེལ་བྱས་ནས་ཕན་ཐོགས་རུ་ཏོག་ཙམ་བྱེད་ཐུབ་ཡག་ཅིག་གི་བྱས་གང་ལྟར་ངའི་མི་ལུས་འདི་འདྲ་ཞིག་ཐོབ་ནས་ཨ་ནི་ལྷ་མོའི་བླ་མཚོ་ནས་ཨ་ཀ་མ་ཟེར་གསུངས་པ་ནང་བཞིན་བྱས་ངས་ད་གང་ལྟར་ཅིག་སངས་རྒྱས་བཅོམ་ལྡན་འདས་བཀའ་དྲིན་ཅན་འདིས་ཅིག་བསྟན་པའི་ཞབས་འདེགས་ལོ་བཅུ་ཕྲག་ཁ་ཤས་རིང་ལ་ཡ་ངས་ཏན་ཏན་ཅིག་བསྟན་པའི་ཞབས་འདེགས་སྒྲུབ་ཡག་དང་སྟོན་པ་བཀའ་དྲིན་ཅན་གྱི་བཀའ་དྲིན་གསབ་ཡག་ཅིག་གི་བྱེད་ཐུབ་ཀྱི་རེད་བསམ་པ་ཅིག་གི་ང་ཚོད་ཐིག་གི་འདུག་ཨ་ནི་ཨ་ད་བར་དུ་ཧུར་ཐག་བྱས་པ་ཡིན། ཨ་ནི་ཟི་ལིང་ནས་ཡར་ཡོང་བའི་ཨ་ནི་སྤུ་གུ་གཅིག་ལྷ་སར་ཡར་ཨ་ནི་རྒྱལ་དབང་གི་མཚན་འཁྱེར་བྱས་ཅིག་བཞུགས་ཁྲིའི་སྒང་ལ་ཡར་བསྡད་བསྡད་མ་གཏོགས་སྐད་ཤེས་ཀྱི་ཡོད་མ་རེད། དེ་ནས་ག་ལེ་ག་ལེ་ལ་ཡར་ངས་སྐད་ཆ་བཤད་དེ་གོམས་བྱས་ཡོང་དུས་ཨ་ནི་ད་གང་ལྟར་ཅིག་ལྷ་སར་ཡར་སླེབས་ནས་ཅིག་གི་བསྟན་པ་དང་འགྲོ་བའི་དོན་དག་ལ་ཅིག་གི་ཞབས་འདེགས་གང་འཚམ་བསྒྲུབས་པ་ཡིན། ཨེ་ནི་གཙོ་ཆེ་ཤོས་སེ་འབྲས་དགེ་གསུམ་ལ་ཡ་སོ་སོ་གྲྭ་སྐོར་བྱ་ཡ་དང་ཨེ་ནི་སྨོན་ལམ་ལྷ་ལྡན་སྨོན་ལམ་ཆེན་པོ་ལ་དམ་བཅའ་བཞག་ཡ་དེ་ཡིན་དེ། ཅིག་ང་རང་འགྱོད་པ་མེད་པ་ཅིག་དངོས་གནས་དྲང་གནས་ཀྱི་ཧུར་ཐག་པ་ཐག་བྱས་པ་ཡིན། དེ་དུས་ཀྱི་ད་ ཅིག་ང་ཡ་ད་ཅིག་མཚན་ཉིད་བསླབ་མཁན་གཙོ་བོ་རུ་དེ་དགེ་རྒན་དངོས་གྲུབ་ཚོགས་གཉིས་རེད། སོག་པོ། དངོས་གྲུབ་ཚོགས་གཉིས་དཔེ་བཀའ་དྲིན་ཆེན་པོ་ཡིན་ད། ད་དེ་ཡང་མཚན་ཞབས་དཔེ་ཆ་ཏོག་ཙམ་སྐྱོ་གི་རེད། ཡང་ངས་ཐུབ་ཚོད་ཏོག་ཏོག་བཤད། མགོ་སྐོར་ཏོག་ཏོག་བཤད་བཤད་བྱེད་ཀྱི་ཡོད། ངའི་གྲོགས་པོ་ཞེ་དྲག་རེད། ཐུགས་རྗེ་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། आगे आना, थोड़ा आगे आना, थोड़ी सी आप लोग फोटो करना। फोटो करना है। བརྟན་བཞུགས་གྲུབ་པའི་རྗེས་སུ་ད་རིང་བརྟན་བཞུགས་ཉིན་མོ་གི་གོ་སྒྲིག་ཚོགས་པའི་གི་ཚོགས་མི་རེད། ད་ག་ནང་བཞིན་གྱི་བརྟན་བཞུགས་ཕུལ་མཁན་གྱི་མི་མང་ཁག་ཅིག་ལ་ཡང་ད་རིང་ཉིན་མོའི་གི་ཚོར་སྣང་དང་འབྲེལ་བྱས་བཅར་འདྲི་ཐུང་ངུ་ཅིག་བྱས་པ་ཡིན། ལྷན་རྒྱས་ནས་གསན་གཟིགས་གནང་རོགས། བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ངའི་མིང་ལ་བསོད་ནམས་རྡོ་རྗེ་ཟེར་གྱི་ཡོད། ཅིག་ད་ང་ཚོ་ད་ལྟ་ཕ་རི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་ཡིན། ད་ལྟའི་སྐབས་བབ་ལ། ང་ཚོ་དེ་ད་ལྟ་ད་རིང་གི་ཚོགས་པ་དེ་བརྟན་བཞུགས་དེ་རྩ་བའི་ད་ལྟ་ཚོགས་པ་ཁག་གསུམ་ཡན་ལག་ག་ལེགས་པ་གནང་ནས་མཉམ་རུབ་གནང་དགོས་ཡ་ཞིག་གསུངས་པ་རེད། གཅིག་ད་ལྟ་ཤང་དགའ་ལྡན་ཆོས་འཁོར་གླིང་བལ་ཡུལ་སྤོག་ར་ལ་ཡོད་རེད། ཁོ་རང་ཚོ་གཅིག་བྱས། ཨ་ནི་ཆ་ཕྲེང་མི་མང་ཁག་ཅིག་རེད་ཤག་ང་ཚོ་ཕ་རི་མི་མང་དེ་གས་ཀྱི་ཚོགས་པ་ཁག་གསུམ་བྱས། ཨ་ནི་དེ་གས་ནང་ན་ད་ཚོགས་བཅར་ལ་ཞུགས་མཁན་དེ་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ནང་བསྡོམས་ནས་ཕལ་ཆེར་མི་བསྡོམས་པས་ད་340་50་ཕལ་ཆེར་ཆགས་ཀྱི་ཡོད་ས་རེད། དེ་ག་ཚོད་ཆགས་འདུག་ལགས། ཚོགས་བཅར་ཞུ་མཁན་ལ། ང་ད་ལྟ་དེ་ཝ་ཤིང་ཊོན་ཌི་སི་མངའ་ཁུལ་ཝི་ཇི་ནི་ཡ་ནས་ཡིན། ཨ་ནི་ངའི་མིང་ལ་སྐལ་བཟང་ཚེ་རིང་ཡིན། ཨ་ནི་ད་ལྟ་ང་ཕ་རི་བརྟན་བཞུགས། ད་ང་ཚོ་མི་མང་གི་བརྟན་བཞུགས་ཀྱི་ཐོག་ནས་འདུག་ཝ་ཤིང་ཊོན་ཌི་སི་ནས་བྱང་ཨ་རི་དང་ཨ་ནི་ཡུ་རོབ། ཁེ་ན་ཌ་ལ་སོགས་པའི་གི་ད་འབྲེལ་མཐུད་བྱས་རེད་བ། ང་རང་ཚོ་ཕ་རི་མི་མང་འདི་གའི་འབྲེལ་བ་བྱས། ཨ་ནི་ཁོང་རྣམ་པ་ཚོས་གི་ཅིག་གི་ཕ་གའི་ཞལ་འདེབས་ཡིན་ནའི་རེད། མ་ཎི་གསོག་སྒྲུབ། གང་ཟག་གཟུངས་སྔགས་གསོག་སྒྲུབ་ལ་ཡིན་ནའི་རེད། འདི་གའི་ཆ་ཚང་འདུག་བསྡུ་རུབ་བྱས་བྱས་ནས་འདུག་ད་ལྟ་བརྟན་བཞུགས་བཅར་བ་ཡིན། ལགས་སོ། ང་འདི་ཤང་དགའ་ལྡན་ཆོས་འཁོར་གྱི་དེ་ཡིན་ར། ང་ཚོ་ཤང་པ་རེད། དེ་རིང་ང་ཚོ་བརྟན་བཞུགས་ད་ལོ་མང་པོ་ཕུལ་ཚར་བ་ར། ད་དེ་རིང་བརྟན་བཞུགས་དེ་ལས་ད་ཧང་སང་ཡ་སྐྱིད་པོ་བྱུང་། སེམས་པ་དཔེ་དགའ་པོ་ཞེ་པོ་བྱུང་། གོ་སྐབས་འདྲ་ཞིག་ཐོབ་ད་དཔེ་སྐལ་བ་བཟང་པོ་བྱུང་། གོ་དུས་ཉིན་ག་དེ་ལ་ཡ་ན། ངའི་མིང་བསྟན་འཛིན་རབ་རྒྱས་བྱས། ང་ད་ལྟ་རྡ་ས་སྨན་རྩིས་ཁང་ནང་སློབ་གཉེར་བྱེད་བཞིན་ཡོད། ཨ་མ་ལགས་ཐོག་མ་དེ་ལ་བཀྲ་ཤིས་བདེ་ལེགས། དེ་ནས་ཨ་མ་ལགས་མཚན་ག་རེ་ཡིན་ན། དེ་ནས་ག་བ་ནས་ཕེབས་ཡིན་ན། ཀོ་ལེ་ག་ར། ལགས་སོ། ཨ་མ་ལགས་མཚན། ཀ་པ། ཨ་ནི་དེ་རིང་གི་བརྟན་བཞུགས་དེ་ག་འདྲས་བྱུང་སོང་ལགས། བརྟན་བཞུགས་དེ་ཧ་ལས་པའི་ང་རང་ཚོ་བསམ་བློ་བཏང་བ་དང་བསམ་ཡུལ་ལས་འདས་པ་ཅིག་ཚགས་ཚུད་པོ་ཡག་པོ་ཞིག་ང་ཚོ་ད་སྔས་མ་ནས་ཟླ་བ་མང་པོའི་སྔ་ནས་གོ་སྒྲིག་ཞུ་དུས་བློ་འཚབ་འདྲ་ཞིག་ཏན་ཏན་སྐྱེས་བསྡད་ཡོད། ད་དེ་ལས་གནས་སྟངས་ག་འདྲས་ཆགས་ཡོང་བསམ། དེ་ལྷག་པར་དུ་ང་ཚོ་ཚོགས་པ་གསུམ་ཡོད་རེད། ཨ་ནི་དེའི་ནང་ནས་ཅིག་གི་ད་ལམ་འགྲོ་རྒྱུག་མ་རྒྱུག་ད་བར་ཆད་ཡོང་མ་ཡོང་ཏན་ཏན་ཡོང་ཏན་ཏན་ཡོང་གི་རེད། ཡིན་ནའི་དེ་རིང་ང་ཚོ་ད་བརྟན་བཞུགས་དེ་ཧ་ལས་པའི་འདོད་པ་ཁེངས་པ་ལས་ལྷག་ལྷག་ཏུ་བྱུང་བསམ་པ་རུ་བསམ་ཡུལ་ལས་འདས་པ་རུ་ཡག་པོ་བྱུང་སོང་བསམ་གྱི་འདུག་རྒྱལ་བ་རིན་པོ་ཆེ་ལྷག་པར་ཞལ་ཐང་དཔེ་མི་སྲིད་རྒྱས་པོ་དང་ཐུགས་སྤྲོ་པོ་གནང་པ་དང་དེ་ཧ་ལས་པ་ད་ང་རང་ཚོ་རྒྱལ་བ་དགྱེས་པའི་མཆོད་སྤྲིན་རང་ཆགས་སོང་བསམ་གྱི་འདུག་ལགས་སོ། དེ་ནས་ད་རིང་བརྟན་བཞུགས་བསྟར་འབུལ་ཞུ་ཡ་གི་གོ་སྐབས་བྱུང་བ་དེ་ཁྱེད་རང་ཚོར་སྣང་ག་འདྲས་བྱུང་སོང་། ད་ཚོར་སྣང་ད་དངོས་གནས་ཁོ་རང་དཔེ་མི་སྲིད་པའི་བསོད་ནམས་ཆེན་པོ་ཡིན་བསམ་གྱི་འདུག་ཡ། སྤྱིར་བཏང་ད་ང་ཚོ་དེ་རིང་ག་རེ་ཕུལ་ཡ་དེ་ཚོགས་པ་གསུམ་གྱི་རེད་ཡ། ཨ་ནི་ང་རང་འདུ་བྱེད་ཕུལ་ཡ་དེ་ནི་ཤང་དགའ་ལྡན་ཆོས་འཁོར་གྱི་འདུ་བྱེད་ནས་ངོས་ནས་འདུ་བྱེད་ནས་ཡ་ཕུལ་ཡ་རག་སོང་ཡ། ཨ་ནི་སྐལ་བ་དཔེ་བཟང་པོ་ཡིན་བསམ་གྱི་འདུག་ད་ངས་ག་རེ་སོ་སོའི་ཨ་མ་རང་གི་སྐྱེས་ས་ཡ་ཡ། ཨ་ནི་ས་ཆ་འདི་ཡི་ཅིག་ད་དགོན་པ་རྩ་ཆེ་ཤོས་ཅིག་རེད་ཡ། འོ་དེ་ནས་འདུ་བྱེད་ནས་མིང་ག་རེ་མཚན་ཐོག་ནས་འདུ་བྱེད་ནས་ཡ་ཕུལ་ཡ་འདི་ཙམ་པ་ད་ང་རང་དཔེ་བསོད་བདེ་ཆེན་པོ་ཚོར་གྱི་འདུག་ད་སྐྱིད་པོ་དཔེ་ད་ང་རང་བསོད་ནམས་བསགས་པ་ཡིན་བསམ་གྱི་འདུག་སྐྱིད་པོ་དཔེ་བྱུང་། དགའ་པོ་བྱུང་། ཞེ་དྲག་བཅར་ནས་དཔེ་མི་སྲིད་པ་སྤྱན་རས་གཟིགས་སྐུ་ཚེ་ཁྲི་ལོ་དུ་བརྟན་པར་ཤོག་ཟེར་སྨོན་ལམ་རྒྱག་ཡིན། དཔེ་མི་སྲིད་ད་འདི་ཧ་ལས་པའི་གི་ད་མི་ཚེ་ནང་ལ་ཞེ་དྲག་གི་ང་རང་རྩ་ཆེན་པོ་ཡིན། དཔེར་ན་ང་ཚོ་ཕག་རི་བ་འདྲ་བོ་ཅིག་ཡིན་པ་ཡིན་ན་ད་59ནས་བྱས་ནས་མི་ལོ་60 རེ་གྲངས་རེད་བ། 66 འདི་འདྲའི་ནང་ལ་ཡ་ད་ལྟ་བརྟན་བཞུགས་ལ་སོགས་པ་འདི་འདྲའི་ང་ཚོ་ཅིག་ཕ་རི་མི་མང་ཐོག་ནས་ད་ལྟ་ཕུལ་མྱོང་ཡོད་མ་རེད། སོང་ཙང་ད་ད་རིང་འདི་འདྲའི་གི་སྐལ་བ་བཟང་པོ་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཐག་རིང་པོ་ནས་ཕེབས་མཁན་འདི་གས་ལ་ཡ་ཁྱེད་རང་ཚོས་ད་ང་ལ་བརྩེ་བ་བྱས་ནས་ཕེབས་རེད། དེ་འདྲའི་ད་རིང་བཀའ་གནང་། ཨ་ནི་ད་ད་ག་ནང་བཞིན་གྱི་ད་ང་རང་ཚོའི་གི་ཕ་གའི་ཅིག་རྒྱ་གར་ལ་ཡིན་ནའི་རེད། ཨ་ནི་ད་གང་བྱས་ མི་རིགས་གཞན་དག་ལ་འབྲེལ་བ་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་བཀའ་སློབ་གནང་བ་འདི་ད་ང་རང་གི་ཕ་གའི་སེམས་ནང་ལ་བཞག་བྱས་ནས། སྤྱིར་བཏང་རྒྱུན་དུ་ང་རྒྱ་གར་མི་དང་རྒྱ་གར་སློབ་ཕྲུག་འདི་གྱད་ལ་ཕ་གའི་ད་ལྟ་ཝ་ཤིང་ཊོན་ཌི་སི་དང་ཝིར་ཇི་ནི་ཡ་ལ་ང་ཚོའི་ལས་ཀ་བྱེད་ས་དང་མང་ཆེ་ང་ཡུ་ནི་ཝར་སི་ཊི་ནང་ལས་ཀ་བྱེད་དུས་རྒྱ་གར་སྤུ་གུ་མང་པོ་ཞེ་པོ་ཅིག་ཡོད་རེད། ད་འཛམ་བུ་གླིང་སྤུ་གུ་ད་ཡི་སྟོང་ཁྲི་ཁྲི་འགའ་ཤས་ཅིག་ཡོད་རེད། དེ་ཡིན་དུས་ཁོང་རྣམ་པ་ཚོ་ལ་ག་དུས་འདི་ངའི་འབྲེལ་བ་དང་ཨ་ནི་བོད་དང་བོད་མི་རྒྱལ་བ་རིན་པོ་ཆེ་ཟེར་ཡག་གི་དོན་དུ་སྐད་ཆ་དྲི་ཡག་དང་ཨ་ནི་ཁོ་རང་ཚོ་ལ་ཅིག་སེམས་ཐག་ཉེ་པོ་བཟོ་ཡག་དང་ཨ་ནི་མ་འོངས་པ་ལ་ད་ཁོང་ཚོ་ཕ་གའི་མཐོ་རིམ་སློབ་གྲྭ་སྤུ་གུ་འདི་གས་ད་ཅིག་ག་རེ་ཟེར་དགོས་རེད། རྒྱལ་ཁབ་ད་ཨ་མི་རི་ཀ་ཡིན་ནའི་རྒྱ་གར་ཡིན་ནའི་སྟོབས་ཆེན་རྒྱལ་ཁབ་ཚོ་གི་མ་འོངས་པ་ཡིན་དུས་ཁོང་རྣམ་པ་ཚོ་ལ་ཨ་ནི་གོ་རྟོགས་སྤེལ་ཡ་དེ་ཚོ་ང་རང་གི་དེ་སྔ་ནས་བྱེད་བསྡད་ཀྱི་ཡོད། ཨ་ནི་བྱས་ཙང་ད་རིང་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་ང་འདི་ཨ་ནི་ང་རང་གི་ཅིག་དེ་སྔ་བྱས་བསྡད་པ་དེ་ཚོ་ཡག་པོ་བྱས་ཤག་བསམ་པའི་གི་ཨ་ནི་ཚོར་བ་བྱུང་སོང་། ལགས་སོ། དེ་ནས་ཉིན་མོ་འདི་དང་བསྟུན་ནས་ཨ་ཅག་གིས་སྨོན་ལམ་ག་རེ་བརྒྱབ་ཡིན་ན། སྨོན་ལམ་ད་གཙོ་བོ་དེ་སྤྱན་རས་གཟིགས་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བརྟན་ཡས་དང་ཨ་ནི་ད་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ། ད་དུས་སང་རྒྱལ་སྟོན་དེ་ལ་ཡང་ང་རང་ཚོ་ཚང་མ་ལ་བརྟན་བཞུགས་དེ་བོད་རང་ལ་ཕུལ་ཡས་ལབ་པའི་སྨོན་ལམ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་ཡིན། དཔེ་དགའ་པོ་བྱུང་ན། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ། ད་སྨོན་ལམ་ང་ཚོ་གཙོ་བོ་ད་ག་རེད། ང་རང་ཚོ་བོད་མི་ནང་ཁུལ་ཚང་མ་རྡོག་རྩ་གཅིག་སྒྲིལ་ཆོལ་ཁ་གསུམ་གྱི་རྡོག་རྩ་ཡོད་སྐྱབས་བཅོལ་ནང་ཡོད་པ་ང་ཚོ་གཞིས་བྱེས་གཉིས་ཡོད་པ་ཚང་མ་དཔེ་དེ་ག་རེ་ཞུ་རྡོག་རྩ་གཅིག་སྒྲིལ་ཐོག་ནས་མཐུན་སྒྲིལ་དང་ང་རང་ཚོ་རྩ་བའི་དམིགས་དོན་དེ་ཡག་པོ་སྒྲུབ་ཡ། རྩ་བའི་དེ་གའི་ནང་ནས་གལ་ཆེ་ཤོས་དེ་ཆེ་ཤོས་ནང་ནས་ཆེ་ཤོས་དེ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱའི་བར་དུ་བརྟན་ཏེ་དུས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ་དང་། ང་རང་ཚོ་བོད་ལ་བདེན་མཐའ་མྱུར་དུ་གསལ་བ་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་པོ་ཏ་ལ་རྩེ་ལ་གདན་འདྲེན་མྱུར་དུ་ཞུ་ཐུབ་པའི་སྨོན་འདུན་ཞུ་ཡ་དེ་ད་ག་རང་གསོལ་བ་བཏབ་པ་ཡིན་ཞུ་ཡ་ཡིན། ད་ངས་ཀྱི་ད་ལྟ་ད་རང་ཞོགས་ཀས་ངས་ཀྱི་ད་ལྟ་བྱང་ཨ་རི་དང་ཡུ་རོབ་ཁེ་ན་ཌ་ལ་སོགས་པ་ང་ཚོ་ཨེ་བྷ་རོཌ་ཡོད་རེད། ཝ་ཊི་སེབ་འདིའི་ནང་ལ་ངས་མེ་སེ་ཇི་བཞག་ཡོད། ཨ་ནི་ཁོང་ཐག་རིང་པོ་བཞུགས་མཁན་རྣམ་པ་ཚོ་ཡིན་པ་ཡིན་ནའི་ཨ་ནི་ཅིག་ང་རང་ཚོ་ཕ་རི་མི་མང་གི་ཐོག་ནས་ཨ་ནི་ཚང་མས་ཀྱི་ད་རེས་སྨོན་ལམ་ཡག་པོ་བརྒྱབ། ད་ཁྱེད་རང་ཚོ་ཐག་རིང་པོ་ཡོད་རེད། ང་ཚོ་དེ་ད་རེས་ཚབ་ལ་བཅར་ཡོད་རེད། དེ་ཡིན་པ་ཡིན་ནའི་ཡིན་གཅིག་མིན་གཅིག་ད་རེས་ད་ཕ་གའི་དུས་ཚོད་ཡག་པོ་ཞེ་པོ་ཅིག་འཁེལ་གྱི་ཡོད་རེད་དགོང་དག་ད་རེས་ད་ཆུ་ཚོད་1-2་ཅིག་རེད། འདི་རིང་ང་བརྟན་བཞུགས་ཆ་ཚང་ཞུས་བྱས་ཚང་མས་དམ་བཅའ་ཆུང་ཆུང་རེ་བཞག་རོགས་བྱེད་ཞུས་པ་ཡིན། དཔེར་ན་གཅིག་དཔེ་འདྲ་པོ་ཅིག་ངས་དེ་དུས་ག་རེ་ཞུས་པ་ཡིན་ཟེར་ན། ད་ང་ཚོའི་གི་ག་རེ་ཟེར་བོད་ཁ་བ་གངས་ཅན་གྱི་སྐྱབས་གནས་འདི་སྐྱབས་གནས་དཀོན་མཆོག་གསུམ་རེད་བ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་སོང་ཙང་ཨ་ནི་གཅིག་གིས་ད་ང་ཚོའི་གི་ད་ལྟའི་ཆ་ལ་གནས་ཚུལ་མང་པོ་ཅིག་གི་ཐོག་ནས་དགེ་འདུན་དཀོན་མཆོག་ཚོ་ལ་སྐུར་བ་བཏབ་ཡག་འདི་འདྲའི་གི་གནད་དོན་མང་པོ་ཅིག་སོ་སོས་མཐོང་ཐོས་བྱེད་ཀྱི་ཞུ་གི་ཡོད་དུས་དེ་ཚོ་ཡིན་པ་ཡིན་ནའི་ཅིག་དགེ་འདུན་དཀོན་མཆོག་ལ་སྐུར་བ་མ་བཏབ་ནས་ད་ང་ཚོའི་དཀོན་མཆོག་གསུམ་འདི་ལ་ང་ཚོ་སྐྱབས་སུ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཡིན་དུས་འདི་གས་ལ་ཡ་སྐྱབས་བཅོལ་ནས་རྗེས་སུ་ཡི་རང་ཞུ་རྒྱུ་དང་། ཨེ་ནི་འཕགས་པའི་དགེ་འདུན་ལ་སོགས་པ་འདི་འདྲ་ལ་སྐུར་བ་བཏབ་མཁན་རེ་ཟུང་རེ་ཟུང་ཡོད་པ་ཡིན་ནའི་འདི་གས་ཀྱི་ལ་རྗེས་སུ་ཡི་རང་མ་བྱས་ནས་འདི་གས་ཀྱི་རྗེས་འཇུག་མ་བྱས་ནས་ཨེ་ནི་གང་བྱས་དགེ་འདུན་དཀོན་མཆོག་གསུམ་འདི་རྩ་ཆེན་པོ་དང་ལྷག་པར་དུ་འཕགས་པའི་དགེ་འདུན་འདི་རྩ་ཆེན་པོ་ཞེ་པོ་ཅིག་ཡིན་དུས་ད་འདི་གས་ལ་ཡ་ཅིག་མ་འོངས་པ་ལ་སོ་སོའི་ངོས་ནས་ཡིན་པ་ཡིན་ནའི་ཅིག་གི་ཕ་གའི་སྐྱབས་སུ་ཞུ་ཡ་དང་ཨེ་ནི་ཅིག་གི་སོ་སོའི་ངོས་ནས་ད་ཕ་མ་སྤུན་ཀྱག་གྲོགས་པོ་གྲོགས་མཆེད་བོད་རིགས་སྤུན་ཟླ་ག་འདྲས་ཐུག་པ་ཡིན་ནའི་ཁོང་རྣམ་པ་ཚོ་ལ་ཅིག་དགེ་འདུན་པ་དང་འཕགས་པའི་དགེ་འདུན་ལ་ཡ་ང་ཚོ་གུས་བརྩི་བྱེད་ཡ་དང་ཨེ་ནི་སྐྱབས་སུ་ཞུ་ཡ་དང་ཨེ་ནི་དོ་བ་རེ་ཟུང་རེ་ཟུང་གི་ཐོག་ནས་བཀའ་མོལ་ཡོང་གི་ཡོད་དུས་འདི་གས་ལ་རྗེས་སུ་ཡི་རང་མ་གནང་རོགས་གྱིས་ཟེར་ག་པར་སླེབས་པ་ཡིན་ན་འབོད་སྐུལ་ཞུ་བསྡད་ཀྱི་ཡོད། འདི་ངའི་དམ་བཅའ་ཡིན་ད་རེས། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ། ད་ངའི་སྨོན་ལམ་གཙོ་བོ་ད་ནམ་རྒྱུན་ང་ཚོ་བོད་གཞིས་བྱེས་གཉིས་མ་ཟད་ང་ཚོ་ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ད་སྨོན་ལམ་རྒྱབ་ཡ་རང་རེད་ཡ། འདི་ག་རེ་ལབ་སོང་ན་གོང་ས་མཆོག་འདི་ཟེར་ནས་དགུང་ལོ་113་བར་བཞུགས་ཡ་ལན་གསུང་གི་རེད། ད་དེའི་རིང་ག་ལ་ཨ་ནི་གོང་ས་མཆོག་ལ་ད་སྐུ་ཚེ་ལ་ད་དེ་བར་ཆད་མ་བྱུང་བ་དང་ཨ་ནི་ཁོང་གི་ད་མཚན་སྙན་གྲགས་འཛམ་གླིང་ཀུན་ལ་ད་ཁྱབ་ཐུབ་ཡ་གི་ད་ང་རང་སྨོན་ལམ་རྒྱག་ཡིན། ལགས་སོ། ལགས་སོ།